ད་དེང་སང་ང་ཚོ་སྤྲུལ་སྐུ་ཟེར་དེ་མང་དྲགས་ནས། ཨེ་ནི་བླ་མ་དང་སྤྲུལ་སྐུ་ལ་མུ་བཞི་ཡོད་རེད་ཟེར་རྟག་པར་བཤད་དེ། ཡང་མི་ཁ་ཤས་ཀྱིས་སྤྲུལ་སྐུ་ཟེར་ལབ་ན་དཔེ་མཚན་ཉིད་ཚང་ཡིན་པས་ཁྱབ་པ་རེད་ཟེར་བསྡད་དེ་གོ་ལོག་བརྩི་གི་རེད། ས་ད་སྤྲུལ་སྐུ་ཡིན་ན་བླ་མ་ཡིན་པས་མ་ཁྱབ། བླ་མ་ཡིན་ན་སྤྲུལ་སྐུ་ཡིན་པས་མ་ཁྱབ། ད་ལྟ་ང་ཚོ་དགེ་བཤེས་དངོས་གནས་ཀྱི་མཚན་ཉིད་ཚང་དེ་ཚོ་གྲས་དེ་བླ་མ་ཆགས་བསྡད་ཡོད་རེད། ཡིན་ནའི་ད་སྤྲུལ་སྐུའི་མིང་ཐོག་ནས་བླ་བྲང་བྱས་སྤྲུལ་སྐུའི་མིང་ཐོགས་ཀྱི་ཡོད་མ་རེད། ཨ་ཙི་ཡིན་ན་གཉིས་ཀ་ཡིན་པའི་མུ་ཡོད་རེད། གཉིས་ཀ་མ་ཡིན་པའི་མུ་ཡོང་གི་རེད། ས་དེ་འདྲ་ཡིན་དུས་གཞིའི་ང་རང་ཚོ་སྤྲུལ་སྐུ་ཟེར་ཏོག་ཙམ་མང་དྲགས་ཤག་ད་དེང་སང་ང་ཚོ་ཅིག་དགེ་ཕྲུག་ག་རེ་ཡོད་པའི་ཨ་ནི་དགེ་རྒན་ཅིག་གྲོངས་གཤེགས་པ་ཡིན་ན་ཕལ་ཆེར་དེའི་ཡང་སྲིད་ཅིག་ད་ཡོང་ཡག་བཟོ་རོགས། ཨ་ནི་གྲྭ་ཚང་མཁན་པོ་ཅིག་གྲྭ་ཚང་མཁན་པོ་ཅིག་བྱས་པ་ཡིན་ན་དེའི་ཡང་སྲིད་ཅིག་ཕལ་ཆེར་ཡོང་ཡག་བཟོ་རོགས། ད་ཧ་ལམ་ཧ་ལམ་སླེབས་འདུག་ཨ། ད་ང་ཚོ་ཕར་ཕྱིན་པ་ཡིན་ན་ཨ་ནི་པཱ་ལགས་གྲོངས་པའི་ཡང་སྲིད། ཨ་མ་ལགས་གྲོངས་པའི་ཡང་སྲིད་ཡོང་ཆོག་གི་རེད་བ། ཨ་ནི་དགེ་ཕྲུག་དགེ་རྒན་འདི་གཤེགས་ནས་ཡང་སྲིད་ཡོང་ཆོག་གི་ཡོད་ན། ཨ་མ་སེམས་བཟང་པོ་ཅིག་དང་པ་ཕ་སེམས་བཟང་པོ་ཅིག་གི་ཡང་སྲིད་གལ་སྲིད་མི་ལ་སྐྱེས་ཡོད་ན་དེ་དེའི་ཡང་སྲིད་རེད་བ། ངའི་པཱ་ལགས་ཀྱི་ཡང་སྲིད། ཨ་མ་ལགས་ཀྱི་ཡང་སྲིད་ཟེར་ནས་ད་ཡང་ཚོད་ཅིག་གནས་ག་ས་ག་ལ་ཡང་སྲིད་གང་བསྡད་པ། འབྲུག་པ་ཀུན་ལེགས་གསུངས་པ་ནང་བཞིན་བྱས་ཙང་ང་ཚོ་ཚང་མ་ལོ་སྤྲུལ་སྐུ་ཆགས་བསྡད་ཡོད་རེད། ཚེ་རབས་སྔོན་མའི་འགྲོ་བ་རིགས་དྲུག་གི་གནས་སོ་སོ་ནས་སྐྱེས་པའི་སྤྲུལ་སྐུ་ཆགས་བསྡད་ཡོད་རེད། དེ་བསམ་ན་ང་ཚོ་ཐམས་ཅད་ལོ་སྤྲུལ་སྐུ་རེད། ད་ཡང་ཆོས་ནས་བཤད་པ་ནང་བཞིན་གྱི་དངོས་གནས་ཅིག་ད་མཚན་ཉིད་ཚང་ཡང་སྤྲུལ་སྐུ་བཤད་པ་ཡིན་ན་ད་ཨ་འདི་ལབ་པ་ནང་བཞིན་གྱི་ད་དེ་ཡིན་གཅིག་མིན་གཅིག་བླ་བྲང་གཅིག་སྐད་ཆ་གང་མ་རེད། ཁོ་རང་དངོས་གནས་ཅིག་བསམ་བཞིན་དུ་ད་བསྐྱར་དུ་སྲིད་པ་བསམ་བཞིན་དུ་ཟེར་ནས་མི་འདུག་གང་ལྟར་ལས་དང་སྨོན་ལམ་གྱི་སྟོབས་ཀྱིས་སླར་ཡང་ཁོ་སྲིད་པ་ཞིག་བཟུང་ཡིན་ན་འདི་སྤྲུལ་སྐུ་རེད། དེ་ནས་ཨ་འདི་ལབ་པ་ནང་བཞིན་གྱི་ཨ་ནི་པཱ་ལགས་སྤྲུལ་སྐུ་ཨ་མ་ལགས་སྤྲུལ་སྐུ་ཡོང་ཆོག་ག་ཅིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཡིན་གཅིག་མིན་གཅིག་གྲྭ་པའི་ནང་དང་གྲྭ་སའི་ནང་གཅིག་པོ་གང་མ་རེད་བ། ཨ་ནི་ང་ཚོ་མང་དྲགས་ན་ང་ཚོ་དེ་རིང་ཁ་སང་རྒྱ་གར་ལ་ཡ་གྲྭ་ཚོགས་ཆུང་ཆུང་རེད། ཡང་ཚུལ་ཅིག་ནས་འདུ་ཁང་གང་པོ་ཡོངས་རྫོགས་ལ་སྤྲུལ་སྐུ་ཆགས་ཡག་གི་ཉེན་ཁ་འདུག་ཨ་ནི་ཕྱག་མཛོད་ག་པར་བཙལ་ག་འགྲོ་གི་རེད། མི་ཚང་མ་ལ་སྤྲུལ་སྐུ་ཆགས་ན་ཕྱག་མཛོད་བཙལ་ཨ་ནི་ཕྱག་མཛོད་བྱེད་མཁན་མི་ཡོང་མི་འདུག་ག་རེད་བ། བླ་མ་ཉུང་ཉུང་ཞིག་མེད་ན་ཨ་ནི་ཕྱག་མཛོད་ཅིག་ཉར་གཉེར་པ་ཅིག་ཉར་ཆོག་གི་རེད་བ། ད་གྲྭ་པ་སྟོང་ཕྲག་གཅིག་གཉིས་ཅིག་ཚང་མ་ལ་སྤྲུལ་སྐུ་ཆགས་ན་ཨ་ནི་ཨ་ཕ་ཨ་མ་འདི་ཉར་ན་མ་གཏོགས་ཤ་ག་རེ་ཆགས་པ་ད། བྱས་ན་ད། བྱས་ཙང་ངས་དེ་གི་ཟེར་ཏེ་ཨ། དེ་མ་གཞི། ང་ཚོ་ཁ་སང་ཆོས་ཚོགས་འགྲོ་བ་སྐད་ཆ་ནི་གང་མ་བྱུང་རེད་མ་གཏོགས་གཞན་བསམ་བཏང་དགོས་ཅིག་རེད་ཤག་ད་ཅིག་ཡང་སྐབས་རེ་འདུག་ང་མོ་རྒྱབ་རེད་བསམ་པའི་ཡོང་དུས་ཙང་ནས་མོ་རྒྱབ་དུས་མོ་ལ་བཟང་པོ་དེ་འདྲ་བབས་ཡོང་གི། ད་མི་མོ་ལ་བཟང་པོ་བབས་དུས་ཅིག་ཡོད་མེད་འགྲོ་བསམ་ནས་འདུག་ཟེར་ལབ་བསྡད་ཀྱི་ཡོད། ཡང་མིན་མོ་ལ་བཟང་པོ་བབས་པ་ཅིག་ཡང་ངས་དེ་ག་ཚོད་རེད་དགག་བྱ་བྱས་ནས་དེ་འགྲིག་གི་མ་རེད། མོ་ལ་བཟང་པོ་བབས་དུས། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་ཆོག་བྱས་ནས་ཡང་ཡིན་གཅིག་མིན་གཅིག་ཚོགས་ཚུགས་པའི་ཁ་ཐུག་ལ་ཡ་ཐོབ་ཐང་རེ་རྩོད་ནས་ང་ཅིག་ཅིག་བས་དེ་སྤྲུལ་སྐུ་ཡིན། རྒྱལ་བ་རིན་པོ་ཆེ་གིས་ཡང་སྲིད་ངོས་འཛིན་བྱས་ཆོག་ལབ་ནས་དེ་ཡག་པོ་ཡིན་ན་བསམ་དྲན་གི། དད་པ་ཡོད་མཁན་དགེ་ཕྲུག་དེ་གིས་སོ་སོའི་མི་དགེ་རྒན་གྱི་ཡང་སྲིད་ངོ་ཆ་འཕྲོད་པ་ཅིག་བདག་པོ་རྒྱབ་ན་འགྲིག་པ་རེད། ཡིན་ནའི་གྲྭ་པ་གྲྭ་པ་ཡང་ནང་བསྡད། ཁོ་ཅིག་ཡས་ཡིན་མས་ཡིན་པའི་དམིགས་བསལ་དགོས་ཡོད། ཅིག་ཡས་ཡིན་པའི་གཏོང་སྒོ་དམིགས་བསལ་དང་ག་གེ་མ་གོ་ཅིག་གྲྭ་པ་གྲྭ་པ་ཡང་ནང་བཞིན་བྱས་བཞག་ན་དེ་ཡག་པོ་འདུག་བ། དངོས་གནས་བརྟན་པོ་རེད་དེ། ངས་ཁོ་བཏང་ནས་མི་བཞག་ཁོ་གྲྭ་པ་གྲྭ་པ་ཡང་ནང་བཞིན་ཅིག་ཕྱིན། བསྡུས་ཆུང་བསྡུས་འབྲིང་བསྡུས་ཆེན་ཟེར་ཚུལ་ནས་ཡང་བསླབ་བྱས། ཨེ་མ་གང་ཚང་སོང་ནས་ཤེས་རབ་ཕར་ཕྱིན་དུ་ཨ་ལས་དབུ་མའི་གཞུང་དུ་ཨ་ལས་ནི་ཁོ་རང་དངོས་གནས་ཅིག་དམ་པའི་རང་མདངས་རུ་ཞིག་བསྟན་ནས་ཡོང་གི་འདུག་ན་ཨེ་ནི་ཅིག་ཉམས་ཅིག་ཕ་ཆོས་ཆོས་སོ་སོའི་ཏོག་ཙམ་མང་ཙམ་བྱེད་ཀྱི་ཡིན་ནའི་ཨེ་ནི་གཞུག་དེ་ངོ་ཚ་པོ་ཆགས་ཀྱི་མ་རེད་པ། ཤེས་ཆུང་ཆུང་ངང་ཞེ་པོ་ཅིག་རེད་བྱས་པས་ཞེ་པོ་ཅིག་བྱས། ཁོ་ཡར་ལོག་ཡོང་དུས་འོ་ད་ཞབས་འདྲེན་ངས་ཞུ་གི་སོང་སོར་བྱས་བྱས་ཨེ་འདི་བྱས་ཡོང་དུས་འོ་ད་ཕྱག་མཛོད་ཡིན་ནའི་འདྲ་གསོལ་དཔོན་ཡིན་ནའི་འདྲ་ཨེ་ནི་སེམས་ཁྲལ་གྱི་ད་ག་ཆོག་ད། དཀའ་ལས་ཞེ་པོ་ཅིག་སྤུ་གུ་སོ་སོ་ནས་ཞིག་གསོས་གསོས་པའི་མཐའ་མ་དེ་བླ་མས་ཞབས་འདྲེན་ཞུ་དུས་སྙིང་རྗེ་འདུག་ད། དང་པོ་ཏག་ཏག་རུ་བཞག་ན་ཡག་པོ་རེད་བ། དེ་ཙང་ཀ་ཡས་ཡས་མཁན་སྤྲུལ་ཡིན་མས་མས་ཁྲི་སྤྲུལ་ཡིན་ཟེར་སྐད་ཆ་མོ་ག་བྱས་ཁོ་རང་ཅི་འདྲ་ཅི་གསུང་བྱས་མི་བདག་པོ་རྒྱབ། དངོས་གནས་ཅིག་ད་ག་ཚོད་མི་བསམ་བཞིན་དུ་མི་སྲིད་པ་བཟུང་བ་ཟེར་ནས་མི་འདུག་སྨོན་ལམ་གྱི་དབང་གིས་སླར་ཡང་མི་བོད་པའི་རྒྱུད་ལ་སྐྱེས་པ་ཅིག་ནི་ཞེ་དྲག་ཡག་པོ་རེད། དེ་བདག་པོ་རྒྱབ། དམིགས་བསལ་གྱི་མི་ད་གོ་སྐབས་དེ་སྤྲད། ཨེ་ན་ག་འདྲ་ཞིག་འདུག་མིང་ས་ག་གི་མོ་བྱས་ན་ཨེ་སྐྱོན་མི་འདུག་བ། འོ་དེ་འདྲའི་རེ་དྲན་སོང་། ད་བླ་མ་ཡང་སྲིད་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ད་དེ་ཚང་མ་ལོག་མིང་རུ་བཏགས་བྱས་ཨེ་ནི་བའི་གྲལ་ནང་ལོགས་ལ་ཡི་གེ་ཡོད་དེ་ཅིག་མི་འདྲ་བའི་དེ་བ་ཞུ་ནས་ཁོ་དཀའ་ངལ་རེད། ཨེ་ནི་དེ་ཆོས་སྐྱིད་མི་འདུག་བ། དེ་འདྲ་དྲན་པ་རེད། བླ་མ་དང་ནི་འགྲོགས་པ་ལས། དེ་ངས་ཇུས་གཏོགས་པའི་ད་ཇུས་གཏོགས་ཡོད་པའི་བཟོ་ཅིག་རེད། ད་ཡང་ཡོད་རེད་ཟེར་བའི་ངས་ཐག་བཅད་ག་གེ་མེད། ད་ངས་ད་བསམ་འཆར་ཤེས་བསམ་ཚུལ་ཤེས་དགོས་རེད་མ་གཏོགས་ག་གེ་མ།